ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལེ་ཚན་དེ་ད་ལྟ་འགོ་འཛུགས་ཞུ་གི་ཡིན། ང་ཚེ་བརྟན་རྡོ་རྗེ་ཡིན། དེ་རིང་ནི་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་10པའི་ཚེས་21དང་སྤྱི་ལོ་2015ལོའི་སྤྱི་ཟླ་12པའི་ཚེས་1གཟའ་མིག་དམར་རེད། དེ་རིང་གི་བརྙན་འཕྲིན་ལེ་ཚན་འདི་ནང་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་ཞུ་རྒྱུའི་ལས་དོན་དེ་དུས་ནམ་ཡང་བློས་གཏོང་གི་མེད་པའི་སྐོར་རྒྱ་ནག་གི་མཐོ་རིམ་དཔོན་རིགས་ཤིག་གིས་རྩོམ་ཡིག་ནང་སྤེལ་ཡོད་པའི་སྐོར་དང་། འབྲས་ལྗོངས་མངའ་སྡེ་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ཉིན་གཞུང་འབྲེལ་གྱི་གུང་གསེང་ཞུ་ཆོག་པའི་སྐོར། དེ་བཞིན་དཔྱད་གླེང་གི་ལེ་ཚན་སོགས་སྙན་སྒྲོན་ཞུ་གི་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་ཅིག་གསན་རོགས་གནང་། རྒྱ་ནག་གཞུང་གིས་༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་བྱ་རྒྱུའི་ལས་དོན་ནམ་ཡང་བློས་གཏང་རྒྱུ་མིན་པའི་སྐོར་གྱི་རྒྱ་ནག་གི་མཐོ་རིམ་དཔོན་རིགས་ཤིག་གིས་རེས་གཟའ་ཟླ་བའི་ཉིན་གནས་ཚུལ་དེ་སྤེལ་བཞག། རྒྱ་ནག་གི་གྲོས་ཚོགས་ལ་སློབ་སྟོན་གྱི་ལས་འགན་ཡོད་པའི་གྲངས་ཉུང་མི་རིགས་དང་ཆོས་ལུགས་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཀྲོའུ་ཝེ་ཆོན་གྱིས་རྒྱ་ནག་གི་གཞུང་འབྲེལ་The Global Times ཞེས་པའི་གསར་ཤོག་ནང་རྩོམ་ཡིག་ཞིག་སྤེལ་ཡོད་པ་དེའི་ནང་། ཁ་བྲལ་ལ་ངོ་རྒོལ་གྱི་ལས་དོན་ལ་རྒྱལ་ཁ་ཐོབ་རྒྱུར་འགན་ལེན་ཡོང་བའི་ཆེད་དུ་ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་བྱ་རྒྱུ་དང་། རྒྱ་ནག་གིས་ངོས་འཛིན་བྱེད་པའི་སྲོལ་རྒྱུན་དེ་མུ་མཐུད་དེ་བྱེད་དགོས་པ། ཡང་དེ་རྒྱ་ནག་གིས་བཀའ་འཁྲོལ་སྤྲོད་དགོས་པའི་སྐོར་བཤད་ཡོད་པ་རེད། ད་དུང་ཡང་ཁོ་པས་ཏཱ་ལའི་བླ་མ་ནི་བོད་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཞིག་ཡིན་ཙང་། ཏཱ་ལའི་བླ་མ་ངོས་འཛིན་སུས་བྱས་པ་ཡིན་ནའི་དེས་བོད་ཀྱི་ཆབ་སྲིད་སྐུ་དབང་འཛིན་གྱི་ཡོད་པ་དང་། རྒྱ་ནག་གིས་ངོས་འཛིན་བྱེད་རྒྱུ་དེ་ནི་བོད་ལ་བདག་དབང་ཡོད་པའི་མཚོན་གྱི་ཡོད་པའི་སྐོར་རྩོམ་ཡིག་དེའི་ནང་བྲིས་ནས་བཀོད་འདུག། འོན་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་སྲིད་ཕེབས་དགོས་མིན་དེ་བོད་རྒྱ་ཆེའི་མི་མང་གིས་ཐག་གཅོད་བྱ་རྒྱུ་དང་། གལ་ཏེ་ཡང་སྲིད་ཕེབས་དགོས་པ་ཡིན་ནའི་རང་དབང་ལྡན་པའི་རྒྱལ་ཁབ་ཞིག་ནང་ཕེབས་རྒྱུ་ཡིན་པའི་སྐོར་བཀའ་གནང་གི་ཡོད་པ་རེད། ཡང་འབྲས་ལྗོངས་མངའ་སྡེ་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ཉིན་གཞུང་འབྲེལ་གུང་གསེང་ཞུ་ཆོག་པའི་སྐོར་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྤེལ་བའི་གནས་ཚུལ་འདི་གཟིགས་རོགས་གནང་། ཟླ་བ་འདིའི་ཚེས་5འི་ཉིན་འབྲས་ལྗོངས་མངའ་སྡེ་གཞུང་གི་གཞུང་འབྲེལ་གསལ་བསྒྲགས་ཨང་57པའི་ནང་གསལ། ཕྱི་ལོ་2016ལོ་ནས་བཟུང་འབྲས་ལྗོངས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་སླད། མངའ་སྡེ་གཞུང་གི་ཁྱབ་ཁོངས་ལས་ཁུངས་ཁག་དང་ཤེས་ཡོན་བསྟི་གནས་ཁང་སོགས་ཀྱི་ལས་བྱེད་རྣམས་ནས་ཉིན་དེར་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་རྒྱུར་དམིགས་ནས་གཞུང་འབྲེལ་གུང་གསེང་གི་ངོ་བོའམ། Restricted Holiday བརྩི་རྒྱུའི་ཁྲིམས་ལུགས་གཏན་འབེབས་གནང་ཡོད་སྐོར་སྒང་ཏོག་ས་གནས་འགོ་འཛིན་བདུད་འདུལ་རྡོ་རྗེ་ལགས་ནས་འགྲེལ་བརྗོད་གནང་གི་འདུག། ནམ་རྒྱུན་དུ་སོ་སོ་གང་ལྟར་གུང་སེང་ཞུས་བྱས་ནས་ཡོང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ཡིན་ནའང་ད་ལན་མངའ་སྡེ་གཞུང་གི་ངོས་ནས་ད་ལྟ་ཅིག་Restricted Holiday དེ་འདྲའི་གསལ་བསྒྲགས་གནང་དུས་སྐབས་སུ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་སྐབས་སུ་གང་ལྟར་ཅིག་ང་ཚོ་བོད་པའི་གཞུང་ཞབས་ཡིན་ནའང་འདྲ་བྱུང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་དད་མོས་བྱེད་མཁན་སུ་ཞིག་ཡིན་ན་གང་ལྟར་འབྲས་ལྗོངས་མངའ་སྡེ་ཅིག་གི་གཞུང་ཞབས་ཡིན་པ་ཡིན་ན། ཨ་ནི་ཁོང་ཚོ་གང་ལྟར་དེའི་སྐབས་སུ་ཅིག་བཅར་བ་ཡིན་ན། ཨ་ནི་སོ་སོ་གི་གུང་སེང་ནས་མར་བཅག་སྒྲིག་བྱེད་ཀྱི་མེད་པ་ཅིག་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད། ད་རེས་འབྲས་ལྗོངས་མངའ་སྡེ་གཞུང་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་ཆེ་མཐོང་དང་གུས་བརྩིའི་རྣམ་པ་གསལ་པོ་བཏོན་པ་ལ། སྒང་ཏོག་བོད་མིའི་ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས་༸གོང་ས་མཆོག་ལ་དད་གུས་ཞུ་མཁན་དང་། འབྲས་ལྗོངས་ཁུལ་གྱི་བོད་མི་ཡོངས་དང་། ལྷག་པར་དུ་བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། མངའ་སྡེ་སྤྱི་ཁྱབ་བློན་ཆེན་ཌོག་ཊར་པ་ཝན་ཀུ་མར་ལྕམ་གླིང་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་གནང་འདུག། གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་དད་མོས་བྱེད་མཁན་དང་། ཨ་ནི་བོད་ཕྱི་ནང་གི་བོད་མི་ཡོངས་ཀྱི་ཚབ་ཞུས་བྱས་ནས་ཨ་ནི་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་རེད། དེ་བཞིན་གྱི་ཨ་ནི་འབྲས་ལྗོངས་ཁུལ་གྱི་བོད་མི་ཡོངས་ནས་ཨ་ནི་ཅིག་ཐུགས་རྗེ་ཆེ་གནང་ཞེས་བྱས་ནས་ང་ཚོ་དེ་འདྲ། སྤྱིར་འབྲས་ལྗོངས་དེ་བཞིན་རྒྱ་གར་ནང་གི་མངའ་སྡེ་གཞན་དང་མི་འདྲ་བར། ཁུལ་དེར་གནས་སྡོད་བྱེད་མཁན་མི་རིགས་ཁག་འདྲ་མིན་དང་ཆོས་ལུགས་འདྲ་མིན་ཕན་ཚུན་འཆམ་མཐུན་དང་ཞི་བདེ་ལྷིང་འཇགས་ངང་གནས་ཡོད་པ་དང་། མངའ་སྡེ་བློན་ཆེན་མཆོག་ཁོང་རང་ཉིད་ཧིན་རྡུའི་ཆོས་ལུགས་ཤིག་ཡིན་ན་ཡང་། ཁོང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོ་ཞུ་མཁན་ཞིག་དང་། ནང་ཆོས་ལ་དོན་གཉེར་གནང་མཁན་བློན་ཆེན་ཞིག་ཀྱང་ཡིན་པ་རེད་འདུག། ཁོང་ནས་ད་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་ལྗོངས་ནང་གཞུང་འབྲེལ་ཐོག་གདན་ཞུ་ཐེངས་མ་བཞི་ཙམ་གནང་ཡོད་པ་མ་ཟད། ཁུལ་དེར་གནས་སྡོད་ནང་པ་ཚོའི་ཆེད་དུ་ཆོས་ལོངས་སྤྲུལ་གསུམ་གྱི་སྐུ་བརྙན་བཞེངས་ཡོད་པ་དང་། རིང་མིན་འབྲས་ལྗོངས་ནང་དུ་ནང་ཆོས་སློབ་གཉེར་ཁང་ཞིག་ཀྱང་གསར་འཛུགས་གནང་རྒྱུའི་གསལ་བསྒྲགས་ཡང་གནང་ཡོད་པ་རེད་འདུག། ཨ་ནི་རིང་མིན་གང་ལྟར་ད་ཁོ་རང་གི་ཁ་སང་སྐུ་མདུན་གྱི་སྐུའི་འཁྲུངས་སྐར་སྐབས་སུ་གང་ལྟར་གསལ་བསྒྲགས་གནང་ཡ་བྱས་པ་ཡིན་ན། གང་ལྟར་འཛམ་བུ་གླིང་འདིའི་ནང་མེད་པའི་ཨ་ནི་ནང་པའི་གི་བསྟི་གནས་ཤིག་གང་ལྟར་གསར་བཞེངས་གནང་ཡ་འདི་འདྲ་བྱས་ནས་གནང་གི་ཡིན་ཞེས་བྱས་ནས་གང་ལྟར་གསལ་བསྒྲགས་གནང་ཡོད་རེད། ལགས་འོང་། དེ་ཆགས་བསྡད་ཡོད་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཁམས་དཀར་མཛེས་ཁུལ་དུ་བོད་མི་ཞིག་གིས་རླུང་རྟ་གཏོར་སྐྱེལ་དུ་རྒྱལ་དབང་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཅེས་འབོད་ཚིག་སྒྲོགས་ནས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གནང་བའི་རྗེས། བུད་མེད་དེ་འཛིན་བཟུང་བཙན་ཁྲིད་བྱས་པའི་གནས་ཚུལ་ཐོན་འདུག་དེ་ཡང་ཕྱི་ཟླ་11པའི་ཚེས་28ཉིན་བྱམས་པ་སེང་གེ་ལགས་ཞུ་བའི་བོད་རིགས་གཞོན་སྐྱེས་ཤིག་གིས་དཀར་མཛེས་གྲོང་ཁྱེར་གྱི་སྲང་ལམ་དུ་རླུང་རྟ་གཏོར་གྱིན་དུ་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གནང་ཡོད་པ་དང་། ཁོང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་ཤོག་ཅེས་སྐད་འབོད་གནང་ནས་ཞི་བའི་ངོ་རྒོལ་དེ་གནང་ནས་དུས་ཡུན་སྐར་མ་ཁ་ཤས་སོང་བའི་རྗེས་ལ་ས་གནས་སུ་ཡོད་པའི་རྒྱ་ནག་གི་ཉེན་རྟོག་པ་ཡོང་ནས་ཁོང་འཇུ་བཟུང་བྱས་ཏེ་བཙོན་འཇུག་བྱས་རྗེས། ད་ལྟ་ཁོང་གི་གནས་སྟངས་སོགས་ཞིབ་ཕྲའི་གནས་ཚུལ་གང་ཡང་གསལ་རྟོགས་གང་ཡང་མེད་པར་གྱུར་ཡོད་པ་རེད། བྱམས་པ་སེང་གེ་ལགས་ནི་ཁམས་དཀར་མཛེས་དར་མདོ་ས་ཁུལ་དུ་ར་བ་སྡེ་བ་ནས་ཡིན་ཞིང་། ཁོང་གི་པཱ་ལགས་ཀྱི་མཚན་ལ་བློ་དགའ་ལགས་དང་ཨ་མ་ལགས་ཀྱི་མཚན་ལ་པོ་ཤག་ལགས་ཞུ་གི་ཡོད་པ་རེད་འདུག་དེ་ནས་ཡང་བལ་ཡུལ་དུ་དོན་བརྒྱུད་དཔལ་ལྡན་འབྲུག་པའི་ཆོས་ཚོགས་དང་རྒྱལ་སྤྱིའི་བྱམས་བརྩེ་ཚོགས་པ་གཉིས་ཀྱིས་ས་འགུལ་གྱི་གོད་ཆག་མུ་མཐུད་ནས་ཡོད་པ་དྲན་གསོའི་ཆེད་དུ་གོམ་བགྲོད་གནང་བའི་སྐོར་ཀརྨ་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་གནང་པ་དེ་གཟིགས་རོགས་གནང་། དོན་བརྒྱུད་དཔལ་ལྡན་འབྲུག་པའི་ཆོས་བརྒྱུད་ཀྱི་བལ་ཡུལ་ཆོས་ཚོགས་ཁག་དང་བྱམས་བརྩེ་ཚོགས་པའི་ལས་འགུལ་གཉིས་ཀྱི་གོ་སྒྲིག་གིས། བལ་ཡུལ་ནང་དུ་ས་འགུལ་གོད་ཆག་བྱུང་བ་རྣམས་ལ་ཐུགས་གསོ་དང་། འདས་པོ་རྣམས་ལ་བསྔོ་སྨོན་དང་། བལ་ཡུལ་ནང་ས་འགུལ་གྱི་གོད་ཆག་གི་དཀའ་ངལ་མུ་མཐུད་ནས་ཡོད་པ་དྲན་གསོའི་ཆེད་དུ་ཕྱི་ཟླ་11ནང་དུ་ཉིན་གྲངས་བརྒྱད་ཀྱི་གནས་སྐོར་གོམ་བགྲོད་ཞིག་གོ་སྒྲིག་གནང་འདུག་གནས་སྐོར་གོམ་བགྲོད་དེ་ནི་འབྲུག་ཨ་མི་ཏཱ་གདན་ས་ནས། བལ་ཡུལ་གྱི་ས་འགུལ་གོད་ཆག་བྱུང་ས་གཙོ་བོ་སིན་དུ་པཱལ་ཕྱོགས་ཀྱི་གྲོང་པ་གཙོ་བོ་ཅོང་ཏ་ར་བར་དུ་ཀི་ལོ་མི་ཊར་450ཙམ་རིང་དུ་དགེ་འདུན་པ་ཞལ་གྲངས་80དང་། འཇར་མ་ནི་དང་འབྲུག་ཝེད་ནམ་སོགས་རྒྱལ་ཁབ་ནས་ཕེབས་པའི་སློབ་མ་བཅས་མི་གྲངས་250མཉམ་ཞུགས་གནང་འདུག་ཉིན་གྲངས་བརྒྱད་ཀྱི་རིང་དུ་ས་འགུལ་ནང་འདས་གྲོངས་ཕྱིན་པའི་མི་སྣ་1000ཙམ་ལ་བསྔོ་སྨོན་དང་། ཕེབས་ལམ་དུ་ཡོད་པའི་གྲོང་གསེབ་དང་དེ་བཞིན་སློབ་གྲྭ་ནང་ལ་ཐུགས་གསོ་དང་དངུལ་གྱི་རོགས་རམ་གནང་ཡོད་པ་རེད་འདུག་གོམ་བགྲོད་གནས་སྐོར་གོ་སྒྲིག་གནང་མཁན་རྒྱལ་བ་མདོ་ཁམས་པ་རིན་པོ་ཆེས་ཐེངས་འདི་གི་གནས་སྐོར་གོམ་བགྲོད་འདི་ནི་བལ་ཡུལ་གྱི་ས་འགུལ་གྱི་གོད་ཆག་བརྗེད་རྒྱུ་མེད་པའི་སྐོར་འཛམ་གླིང་ལ་དྲན་གསོའི་ཆེད་དུ་ཡིན་པའི་སྐོར་གསར་འགོད་པར་ངོ་སྤྲོད་གནང་འདུག་གནས་སྐོར་གོམ་བགྲོད་ཀྱི་བརྒྱུད་རིམ་ནང་དུ་ཡང་བལ་ཡུལ་གྱི་རི་རྒྱུད་ས་ཁུལ་ནང་དུ་ས་འགུལ་གྱི་དོན་རྐྱེན་བྱུང་ཡོད་པ་ངོ་སྤྲོད་གནང་འདུག་རྒྱ་ནག་གཞུང་གིས་བོད་ཀྱི་སློབ་གྲྭ་ཁག་ནང་བོད་ཀྱི་སྐད་ཡིག་སློབ་ཁྲིད་མི་བྱེད་པ་དེ་ཡིས་བོད་ཀྱི་རིག་གཞུང་རྩ་མེད་འགྲོ་རྒྱུའི་ཉེན་ཁ་ཡོད་ཙང་། བོད་པའི་ན་གཞོན་ཞིག་གིས་པེ་ཅིན་དུ་ཕེབས་ནས་ཀྲུང་དབྱང་བརྙན་འཕྲིན་ལས་ཁང་དང་ཁྲིམས་ཐོག་བདེན་དཔང་འཚོལ་ཐབས་གནང་གི་ཡོད་པ་རེད། དེ་ཡང་སྤྱི་ཟླ་11པའི་ཚེས་28ཉིན་The New York Times ཞེས་པའི་གསར་འགོད་ཀྱིས་བོད་ཀྱི་ཁམས་སྐྱེ་རྒུ་མདོ་ནས་ཡིན་པའི་གནས་ཚུལ་ཞིག་སྤེལ་ཡོད་པ་དེའི་ནང་། རྒྱ་ནག་གཞུང་གིས་ས་གནས་ཁག་གི་ནང་བོད་པའི་སློབ་གྲྭ་ཁག་དང་། རྒྱ་ནག་གཞུང་གིས་གཉེར་བའི་སློབ་གྲྭ་ཁག་ནང་བོད་ཀྱི་སྐད་ཡིག་སློབ་ཁྲིད་མི་བྱེད་པའི་བཀོད་ཁྱབ་བཏང་ཡོད་པའི་སྐོར་དང་། བོད་ཀྱི་སྐད་ཡིག་ནི་ཕྱིའི་སྐད་ཡིག་ལྟ་བུར་གྱུར་ནས་འཛིན་གྲྭའི་ནང་བོད་ཡིག་སློབ་ཚན་གཅིག་ལས་སློབ་ཁྲིད་བྱེད་ཀྱི་མེད་པའི་སྐོར། དེ་བཞིན་སྐྱེ་རྒུ་མདོ་ནས་ལོ་ན་30ཡིན་པའི་བཀྲ་ཤིས་ལགས་ཀྱིས་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཕེབས་ནས་ཀྲུང་དབྱང་བརྙན་འཕྲིན་ལས་ཁང་ལ་གནས་ཚུལ་དེ་བདག་པོ་བརྒྱབ་ནས་རྒྱང་སྲིང་བྱེད་ཐབས་དང་། གཉིས་ནས་རྒྱ་ནག་གི་ཁྲིམས་ལུགས་ནང་འཁོད་པའི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་བྱ་རྒྱུའི་ཁྲིམས་སྲོལ་ལ་བརྟེན་ནས་ཁྲིམས་ཐོག་ནས་གནས་ཚུལ་དེ་ཐག་གཅོད་ཡོང་ཐབས་ལ་འབད་བརྩོན་གནང་གི་ཡོད་པའི་སྐོར་སོགས་འཁོད་བཞག་ཡང་བལ་ཡུལ་ལ་ཉིན་རེའི་དགོས་མཁོའི་དངོས་ཟོག་དབོར་འདྲེན་གྱི་དཀའ་ངལ་སེལ་བའི་ཆེད་དུ་རྒྱ་གར་དང་བལ་ཡུལ་གྲོས་མོལ་གནང་དགོས་པའི་སྐོར་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་སྙན་སྒྲོན་གནང་བ་ཞིག་གཟིགས་རོགས་གནང་། རྒྱ་གར་དང་བལ་ཡུལ་ས་མཚམས་སུ་མ་དེ་སིའི་མི་རིགས་ཚོས་བལ་ཡུལ་གྱི་རྩ་ཁྲིམས་གསར་པར་ངོ་རྒོལ་གྱི་ལས་འགུལ་སྤེལ་ཏེ། རྒྱ་གར་ནས་བལ་ཡུལ་ཕྱོགས་སུ་སྐྱོད་མཁན་གྱི་དངོས་ཟོག་འོར་འདྲེན་གྱི་རླངས་འཁོར་འགྲུལ་སྐྱོད་བཀག་འགོག་བྱེད་བཞིན་པ། བལ་ཡུལ་ནང་དཀའ་ངལ་ཆེན་པོ་བཟོ་བཞིན་ཡོད་པ་དང་། བལ་ཡུལ་མི་མང་གི་ཁྲོད་ནས་རྒྱ་གར་ལ་མི་དགའ་བ་བྱ་མཁན་ཇེ་མང་དུ་འགྲོ་བཞིན་པའི་སྐབས་འདིར། བལ་ཡུལ་ནང་བཅའ་བཞུགས་རྒྱ་གར་གཞུང་ཚབ་པ་རན་ཇིད་རཱ་ཡིས། ཐལ་མོ་བརྡབ་པར་ལག་པ་གཉིས་དགོས་ཀྱི་རེད་ཅེས་གསར་འགོད་ལྷན་ཚོགས་ཤིག་གི་ཐོག་གསུངས་འདུག་ཅིང་། དེ་ནི་ཁོང་གིས་དཀའ་ངལ་དེ་སེལ་རྒྱུར་རྒྱ་གར་དང་བལ་ཡུལ་ཕན་ཚུན་གྲོས་མོལ་བྱ་དགོས་ཀྱི་ཡོད་པའི་དགོངས་ཚུལ་གསུངས་པ་ཡིན་པར་འགྲེལ་བརྗོད་གནང་འདུག་ད་དུང་ཁོང་གིས་གལ་ཏེ་བལ་ཡུལ་གཞུང་གིས་རྒྱ་གར་དང་བལ་ཡུལ་ས་མཚམས་སུ་དངོས་ཟོག་བཀག་འགོག་བྱེད་བཞིན་པ་དེའི་ཉེན་ཁ་རྒྱ་གར་ལ་ཡོད་པར་ཡིད་ཆེས་གནང་གི་ཡོད་ཚེ། བལ་ཡུལ་གཞུང་གི་ངོས་ནས་རྒྱ་གར་དང་ཐད་ཀར་གྲོས་མོལ་གྱི་ལམ་ནས་སོ་སོའི་ཚོར་བ་གསལ་སྟོན་གནང་དགོས་ཀྱི་རེད་ཅེས་དང་། དེ་ལྟར་བྱུང་ཚེ་རྒྱ་གར་གྱི་ངོས་ནས་གང་གནང་ཐུབ་པ་དེ་གནང་གི་རེད། ཡང་དོན་མེད་བལ་ཡུལ་གཞུང་གིས་རྒྱ་གར་གྱི་བྱེད་ཕྱོགས་ཙམ་ལ་མི་དགའ་བ་དང་། ཕྱོགས་གཉིས་བར་ཐུན་མོང་གི་ས་འབྲེལ་ཡོད་པར་འགྱུར་ཐབས་མེད་པའི་གནད་དོན་ཁག་ལ་མི་དགའ་བ་གནང་ཚེ། དེ་དག་ལ་རྒྱ་གར་གྱི་ངོས་ནས་གནང་ཐབས་གང་ཡང་ཡོད་མ་རེད་ཅེས་གསུངས་འདུག་ཉེ་བའི་ཆར་བལ་ཡུལ་གྱི་བརྒྱུད་ལམ་ཁག་གི་ནང་རྒྱ་གར་དང་བལ་ཡུལ་ས་མཚམས་སུ་དངོས་ཟོག་འོར་འདྲེན་བཀག་འགོག་བྱེད་བཞིན་པ་དེའི་རྐྱེན་རྩ་རྒྱ་གར་ཡིན་ལུགས་ཀྱི་གནས་ཚུལ་དང་དཔྱད་རྩོམ་མང་དག་ཞིག་ཐོན་བཞིན་ཡོད་ཅིང་། འོན་ཀྱང་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱིས་གནས་ཚུལ་དེ་དག་བདེན་པ་མིན་པའི་ལན་འདེབས་གནང་བ་དང་སྦྲགས། བལ་ཡུལ་དུ་འཕྲད་བཞིན་པའི་དཀའ་ངལ་དེ་ནི་ཆབ་སྲིད་རང་བཞིན་གྱི་དཀའ་ངལ་ཞིག་ཡིན་པར་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཧྥ་རན་སིའི་རྒྱལ་ས་པེ་རེ་སིར་འཚོགས་པའི་འཛམ་གླིང་གི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་དེ་ནི་འཕོ་འགྱུར་འགྲོ་མཚམས་ཀྱི་གནད་འགག་ཞིག་ཡིན་སྲིད་པ་དང་། འཛམ་གླིང་ཡོངས་ཀྱི་འབྱུང་འགྱུར་ཚ་དྲོད་ཆེ་རུ་འགྲོ་བ་དེར་འགོག་ཐབས་གནང་དགོས་པའི་སྐོར་གསུང་བཤད་གནང་བཞག། སྲིད་འཛིན་ཨོ་བྷ་མས་ད་རེས་ཚོགས་ཆེན་དེ་ཡིས་འཛམ་གླིང་ཡོངས་ཀྱི་མི་རབས་རྗེས་མ་ཚོར་དགོངས་བཞེས་གནང་དགོས་པར་ནན་བརྗོད་གནང་གི་ཡོད་པ་རེད། ད་རེས་པེ་རི་སིའི་ལྷན་ཚོགས་དེར་རྒྱལ་ཁབ་ཁག་195འི་སྐུ་ཚབ་ཀྱིས་དྲོད་ཚད་ཆུང་དུ་གཏོང་ཐབས་གནང་རྒྱུར་མོས་མཐུན་གནང་ཡོད་པ་དང་། རྒྱལ་ཁབ་147གྱི་དབུ་ཁྲིད་ཚོས་ཚོགས་ཆེན་ཐོག་རེས་མོས་ཞེས་གསུང་བཤད་གནང་བཞག། མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་སྒྲིག་འཛུགས་ནས་གསུངས་ན། ད་ལོའི་ལོ་གཅིག་ཁོ་ནར་འཛམ་གླིང་གི་ཚ་དྲོད་འགྲོ་ཡག་དེ་ཆུང་རུ་གཏོང་དགོས་པའི་ཆ་སྙོམས་བྱས་པ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་རེ་འདུན་ལྟར་བྱས་པ་ཡིན་ན་རེ་བ་ཕྱེད་ཀ་འགྲུབ་ཡོད་པའི་སྐོར་གསུངས་བཞག། ཕྱི་ལོ་2015ལོའི་པེ་རི་སིའི་རྒྱལ་སྤྱིའི་གནམ་གཤིས་ཀྱི་ཚོགས་ཆེན་དང་བསྟུན་ནས་བཞུགས་སྒར་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་གོ་སྒྲིག་འོག་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ལ་གནོད་འཚེ་ཕོག་པའི་སྐོར་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། ཧྥ་རན་སི་གི་རྒྱལ་ས་ཕ་རི་སི་གི་ནང་འཚོགས་བཞིན་པ་གི་COP21ཟེར་བ་གི་གནམ་གཤིས་འགྱུར་ལྡོག་གི་སྐོར་གི་ཚོགས་ཆེན་དེའི་སྟེང་བོད་ནང་གི་ཁོར་ཡུག་གི་གནད་དོན་དང་གནམ་གཤིས་འགྱུར་བ་གི་གནད་དོན་ཚབས་ཆེན་ཡིན་པ་གི་སྐོར་ལ་ཞུ་གཏུག་གི་ལས་འགུལ་ཅིག་རྡ་རམ་ས་ལ་རུ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་བུད་མེད་ལྷན་ཚོགས་ལ་སོགས་པ་གི་སྤེལ་དང་སྤེལ་བཞིན་པ་རེད། བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པ་བོད་ཀྱི་བུད་མེད་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཀྱིས་གོ་སྒྲིག་བྱས་ཏེ། ཡུ་རོབ་ཧྥ་རན་སི་གི་རྒྱལ་ས་ཕེ་རི་སི་གི་ནང་དུ། གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་གི་སྐོར་རྒྱལ་སྤྱིའི་ཚོགས་ཆེན་སྐོང་བཞིན་པ་དེར། བོད་ནང་གི་གནམ་གཤིས་འགྱུར་ལྡོག་ཧ་ཅང་ཛ་དྲག་གི་གནས་སུ་གྱུར་ཡོད་པ་དང་། བོད་ནང་འབྲོག་པ་ས་ཡ་བརྒལ་བ་བཙན་གྱིས་གནས་སྤོས་བྱས་ཏེ། བོད་མིའི་རིག་གཞུང་གོམས་གཤིས་ལ་ཉམས་ཆག་ཆེན་པོ་འགྲོ་བཞིན་པ་མ་ཟད། གཏེར་ཁ་སྔོག་འདོན་གྱིས་ཁོར་ཡུག་གཏོར་བརླག་ཚབས་ཆེན་འགྲོ་བཞིན་པ་སོགས་སུ། རྒྱལ་སྤྱིའི་གནམ་གཤིས་ཚོགས་ཆེན་སྟེང་དོ་སྣང་ཐག་གཅོད་བྱེད་དགོས་པ་མ་གཏོགས། བོད་ཀྱི་ཁོར་ཡུག་དང་གནམ་གཤིས་གནད་དོན་ནི་མི་མང་ཐེར་འབུམ་མང་པོ་གི་འཚོ་གནས་ལ་འབྲེལ་བ་ཡོད་པ་བཅས་གསལ་སྟོན་ཆེད། སྤྱི་ཟླ་11པ་གི་ཚེས་པ་29ཉི་མ་རྒྱལ་སྤྱིའི་ཚོགས་ཆེན་དེ་ལ་ཞུ་གཏུག་གི་ཚུལ་དུ། རྡ་རམ་ས་ལ་རླངས་འཁོར་འབབ་ཚུགས་ཀྱི་མི་ཚོགས་འཛོམས་སར། གཡག་བཀྲ་ཤིས་ཟེར་བ་གི་གཏམ་རྒྱུད་འཁྲབ་སྟོན་བྱས་ཏེ། བོད་ནང་རྒྱ་ནག་གཞུང་གིས་འབྲོག་ས་གནས་སྤོས་དང་གཏེར་ཁ་སྔོག་འདོན། གཙང་བོ་ཁ་ཤས་ཁ་བསྒྱུར་བ་སོགས་ཀྱི་བྱེད་ལས་ལ་བརྟེན། བོད་མི་ཚོར་དཀའ་ངལ་ཆེན་པོ་འཕྲད་བཞིན་པ་གསལ་སྟོན་གནང་སོང་། My nomad family was forcefully resettled by the Chinese government. དེ་ནས་ལས་འགུལ་མཉམ་ཞུགས་པ་ཚོས་ཞུ་གཏུག་དེ་ལ་རྒྱབ་སྐྱོར་གྱི་རྣམ་པ་མཚོན་པར། རྒྱ་ཤིང་དཀར་པོ་གི་སྟེང་རྒྱབ་སྐྱོར་གྱི་བརྗོད་ཚིག་སྣ་ཚོགས་སྤེལ་ཡོད་ཅིང་། དེ་ལ་བོད་མི་དང་ཕྱི་རྒྱལ་མི་རིགས་སྣ་ཚོགས། རྒྱ་གར་ཡུལ་མི་བཅས་ཧ་ཅང་མང་བོ་ཟིག་མཉམ་ཞུགས་བྱས་ཡོད་པ་ལས། ལས་འགུལ་གྱི་སྐོར་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚེ་ལྷ་ལགས་ཀྱིས་ངོ་སྤྲོད་གནང་རྒྱུར། དེ་ལ་དང་ཤོས་འགྲོ་ཡས་དེ་ང་ཚོས་ཀྱི་འབྲོག་པ་གནས་སྤོས་བྱེད་ཡས་ཅིག་བྱས་པ། གཉིས་པ་དེ་ནང་ལོགས་ལ་ཨ་ནི་གཏེར་ཁ་སྔོག་འདོན་བྱེད་ཡས་དེ་བྱས། ཨ་ནི་གསུམ་པ་དེ་ནང་ལོགས་ལ་ཨ་ནི་བོད་ནང་ལོགས་ལ་རྒྱ་ནག་གི་ཆུ་རགས་བརྒྱབ་ནས་ཨ་ནི། ཁོ་མོ་ནས་ཧྥ་རན་སི་གི་རྒྱལ་ས་ཕ་རི་སི་གི་ནང་COP21ཞེས་སྤྱི་ཟླ་11པ་གི་ཚེས་པ་30ཉི་མ་ནས་སྐོང་བཞིན་པ། རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་སྟེང་དུ། བོད་ཀྱི་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་གནས་སྟངས་ཧ་ཅང་ཛ་དྲག་ཡིན་པ། ཞུ་གཏུག་ལས་འགུལ་ས་གནས་དེ་གར་སྤེལ་བཞིན་པར། བོད་མི་དང་བོད་དོན་རྒྱབ་སྐྱོར་བ་མང་པོ་ཟིག་ལྷན་ཞུགས་འབོད་སྐུལ་གནང་གི་ཡོད་པ་ལྟར། རྒྱ་གར་རྒྱལ་ས་ལྡི་ལི་གསར་པ་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒོ་མདུན། དེ་བཞིན་བོད་ཀྱི་ཆུ་བོ་ཁག་བཞུར་ས་རྒྱལ་ཁབ་དགུ་གི་ནང་དུ། བདུན་ཕྲག་གཅིག་རིང་ཞུ་གཏུག་ལས་འགུལ་ཤུགས་ཆེ་སྤེལ་བཞིན་པ་དང་མཚུངས་སུ། རྡ་རམ་ས་ལར་གཡག་བཀྲ་ཤིས་ཀྱི་གཏམ་བརྗོད་ནང་། བོད་ཀྱི་ཁོར་ཡུག་གནས་སྟངས་གལ་ཆེན་གསུམ་གསལ་སྟོན་བྱས་ཡོད་པ་ལས། དང་པོ་འབྲོག་པ་གནས་སྤོས་དང་གཉིས་པ་གཏེར་ཁ་སྔོག་འདོན། གསུམ་པ་བོད་ནང་ཆུ་མཛོད་མང་པོ་བརྒྱབ་སྟེ་གཙང་བོ་ཁ་བསྒྱུར་བཞིན་པ་སོགས་ཀྱིས་ཨེ་ཤེ་ཡ་གི་མི་མང་ས་ཡ་མང་པོར་དོ་ཕོག་འགྲོ་བཞིན་པ་གསལ་ཡོད། ང་ཚོས་གནམ་གཤིས་ཚོགས་ཆེན་ལ་དགོས་འདུན་གསུམ་བཏོན་པ་ནི་བོད་ནང་གི་ཁོར་ཡུག་གཏོར་བཤིག་ལ་བརྟག་ཞིབ་དང་། བོད་ཀྱི་ཆུ་བོ་ཁག་བཞུར་ས་རྒྱལ་ཁབ་ཚོ་གི་ཚོགས་ཆུང་བཙུགས་ཏེ། རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་དང་གཙང་བོ་ཁ་བསྒྱུར་བྱེད་པར། ཞུ་གཏུག་དང་བཀག་འགོག་གནོན་ཤུགས་སྤྲད་དགོས་པ་འཁོད་ཡོད་ཅེས་བཤད་སོང་། དེ་ནས་ས་གནས་བུད་མེད་ཚོགས་པ་གི་ཚོགས་གཙོ་ཚེ་རིང་དབྱངས་སྐྱིད་ལགས་ནས་ངོ་སྤྲོད་གནང་རྒྱུར། གལ་ཏེ་ང་ཚོ་བོད་པ་ལ་ཕན་ཐོགས་པ་ཡིན་ན་ཨ་ནི་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ལ་ལྷག་པར་དུ་ཨེ་ཤི་ཡའི་རྒྱལ་ཁབ་ཚང་མར་ཕན་ཐོགས་ཀྱི་རེད། བྱས་ཙང་འདི་སོང་ཙང་ང་ཚོ་ད་ལྟ་ལས་འགུལ་འདི་སྤེལ་གྱི་ཡོད། ཨ་ནི་བོད་པ་དང་རྒྱ་གར་དང་དབྱིན་ཇི་ཚང་མ་ལོག་གིས་ང་ཚོ་ལ་འདི་ལ་ཡ་རྒྱབ་སྐྱོར་གནང་ཡ་གི་རེ་བ་ཞུ་གི་ཡོད། གོང་གསལ་བོད་ནང་གི་ཁོར་ཡུག་དང་གནམ་གཤིས་ཀྱི་དཀའ་ངལ་ཁག་ནི་ཨེ་ཤེ་ཡ་གི་རྒྱལ་ཁབ་ཚང་མ་དང་འབྲེལ་བ་ཡོད་པ་ཟིག་ཡིན་པ་གི་ཆ་ནས། ལས་འགུལ་འདི་སྤེལ་ཏེ་ཕན་ཐོགས་བྱུང་ན་བོད་མི་ཙམ་མིན་པར་ཨེ་ཤེ་ཡ་གི་རྒྱལ་ཁབ་ཚང་མ་ལ་ཕན་ཐོགས་ཡོད་པ་གི་སྐོར་ངོ་སྤྲོད་གནང་སོང་། རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་དཔྱད་གླེང་གི་ལེ་ཚན་དེའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་མནར་གཅོད་འགོག་རྒོལ་ཚོགས་ཆུང་ནས་རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ལ་མནར་གཅོད་གཏོང་གི་ཡོད་པའི་སྐོར་རྒྱ་ནག་གཞུང་གི་སྐུ་ཚབ་ཚོར་དྲི་རྩད་ཀྱི་ཚོགས་འདུ་དེའི་ནང་ཚོགས་ཡོད་པ་དང་། དེ་རིང་གི་དཔྱད་གླེང་ལེ་ཚན་དེའི་ནང་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་དང་མཉམ་དུ་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་ཀྱིས་གླེང་མོལ་གནང་པ་དེ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་མནར་གཅོད་འགོག་རྒོལ་ཆིངས་ཡིག་ལ་མིང་རྟགས་བཀོད་ཡོད་ན་ཡང་། བོད་ཀྱི་ཆབ་སྲིད་བཙོན་པ་གཙོས་པའི་རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་པ་ཚོ་ལ་བཙོན་ཁང་དུ་མནར་གཅོད་གཏོང་བཞིན་ཡོད་པའི་སྐོར། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་བདེན་དཔང་དང་བཅས་རྒྱ་ནག་གཞུང་གི་བྱ་སྤྱོད་དེ་ལ་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། ཉེ་ལམ་ཟླ་བ་11་པའི་ཚེས་17་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝ་རུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མནར་གཅོད་འགོག་རྒོལ་ཚོགས་ཆུང་གིས་རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པས་མི་སྣ་བཀག་ཉར་བྱེད་སྐབས་དང་། ཡང་ན་བཙོན་ཁང་ནང་དུ་བཙོན་པ་ཚོ་ལ་མནར་གཅོད་གཏོང་གི་ཡོད་པའི་ཐད་ལ་བསྐྱར་ཞིབ་དང་། ཨ་ནི་རྒྱ་ནག་གི་འབྲེལ་ཡོད་ཚན་པ་ལ་འདྲི་རྩད་བྱས་འདུག་དེ་རིང་ང་ཚོ་ལེ་ཚན་འདིའི་ནང་ཚོགས་འདུ་དེ་ལ་དངོས་སུ་ཞུགས་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་པ་ཟུར་པ་མགོ་ལོག་འཇིགས་མེད་ལགས་དང་མཉམ་དུ་གནད་དོན་འདིའི་ཐད་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་མགོ་ལོག་འཇིགས་མེད་ལགས་སུད་སི་ནས་སི་ཀའེབ་བརྒྱུད་ལམ་བརྒྱུད་ནས་ང་ཚོ་ལས་རིམ་འདི་ཡར་ཕེབས་ལ་བཀའ་དྲིན་ཆེ། ཁྱོད་བདེ་མོ་ཡིན་ན། ཨོ་བཀའ་དྲིན་ཆེ། ང་བདེ་མོ་ཡིན། ཐུགས་རྗེ་ཆེ། ཡ་ཡ། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་ཉེ་ཆར་ཇི་ནི་ཝ་ནས་ད་ལྟ་གི་རྒྱ་ནག་གི་འབྲེལ་ཡོད་ཚན་པ་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་མནར་གཅོད་འགོག་རྒོལ་ཚོགས་ཆུང་གི་འདྲི་ཞིབ་ཅིག་བྱས་ཡོད་ན། ཁྱེད་རང་དངོས་སུ་ཚོགས་འདུ་དེ་ཞུགས་ཤག་ཁྱེད་རང་ཚོགས་འདུ་དེ་ལ་ག་འདྲ་བྱས་ནས་ཕྱིན་ཡ་ཡིན། ད་གཙོ་བོ་ད་སྔོན་མ་ནས་ན་ད་འདི་ཟླ་བ་9་པའི་ནང་ནས་ད་འདི་གོ་སྒྲིག་འདྲ་བོ་ཟེར་དགོས་ན་སྙན་ཐོ་གི་རིམ་པ་ཟིག་ཡར་མཉམ་འབྲེལ་རྒྱལ་ཚོགས་ནང་སྤྲད་ཡོད་རེད། ཡར་དེ་ནས་ད་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ར་འདི་ཚོགས་མི་སོ་སོ་ཅིག་ཐུག་ད་འདི་ང་རང་ཉིད་གཙོ་བོ་ཡར་ད་ལྟ་མཉམ་ཞུགས་བྱེད་དགོས་རེད། ད་རྒྱ་མི་ཡིན་ན་ད་བོད་ནང་གི་གནས་སྟངས་ཟེར་ཡ་མི་འདུག་ད་དེ་ནས་ཨུ་གུར་ཏེ་འདི་ཚོ་ཚང་མ་གི་སྟེང་ལ་ཅིག་མནར་གཅོད་བྱེད་གི་མེད་ཡ་འགྲོ། དེ་ནས་འཛམ་བུ་གླིང་གི་སྟེང་ལ་ཨོ་འདི་ཁྱབ་བསྒྲགས་རྫུན་མ་བྱེད་དགོས་ནི་རེད། ད་ང་རང་ཉིད་དེ་ན་འདི་མནར་གཅོད་གི་གོ་རིམ་འདི་མང་པོ་ཞིག་བརྒྱུད་ནས་ཡོང་བའི་མི་ཟིག་ཡིན་པའི་ཆ་ནས། ད་འདི་བདེན་དཔང་གི་ཚུལ་དུ་འགྲོ། ད་དེའི་སྟེང་ལ་སྐད་ཆ་རེ་བཤད་དུ་བདེན་དཔང་གི་སྐད་ཆ་རེ་བཤད་གི། དེ་ནས་བོད་དང་བོད་གི་ད་ཆབ་སྲིད་བཙོན་མ་དང་དེ་ནས་བོད་ས་ཡོངས་རྫོགས་ལ་ད་དམ་དྲག་ཤུགས་ཆེན་པོ་བྱེད་དགོས། ད་མནར་གཅོད་ད་བཙོན་མ་ཟེར་དམིགས་བསལ་གྱི་ཆབ་སྲིད་བཙོན་མ་ལ་མནར་གཅོད་གཏོང་དང་གཏོང་བཞིན་པ་རེད། དེ་ནས་དམིགས་བསལ་གྱི་བོད་ས་ཡོངས་རྫོགས་དེ་ད་ཁ་སང་ད་ཅིག་གཡུལ་ས་འདྲ་བོ་ད་བཙོན་ར་འདྲ་བོ་དེ་ཅིག་གྱུར་བསྡད་པ་རེད། ད་དེ་ཚོའི་གནས་སྟངས་དེ་ངོ་སྤྲོད་ཅིག་བྱེད་ག་ད་བདེན་དཔང་གི་ཚུལ་དུ་ང་ཅིག་སོང་བ་ཡིན། རེད། ད་རྩ་བའི་ཆ་ནས་ཚོགས་འདུ་དེ་མ་ཚོགས་པའི་སྔོན་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ད་ག་ནང་བཞིན་གྱི་ཅིག་བོད་དྲང་བདེན་ལྟེ་གནས་ཁང་དེ་འདྲའི་དང་ཨ་ནི་ཡུ་གུར་ཅིག་འཛམ་གླིང་ལྷན་ཚོགས་དེ་འདྲའི་མང་ང་ཟིག་གིས་ད་རྒྱ་ནག་ནང་ན་མནར་གཅོད་གཏོང་གི་ཡོད་ནོ་གི་བདེན་དཔང་གི་སྙན་ཐོ་ཅིག་རྒྱལ་ཚོགས་ཀྱི་ཚོགས་ཆེན་དེ་ཕུལ་ཡོད་གི། ད་དེ་སྐབས་དེ་ཡིན་ན་གཙོ་བོ་བོད་ནང་གི་ཡིན་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་སྐོར་ལ་འདྲི་རྩད་བྱས་ཡོད་ས་རེད། འདྲི་རྩད་གཙོ་བོ་དེ་ཆི་ཟིག་ཆི་ཟིག་ཡིན། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་གི་མནར་གཅོད་འགོག་རྒོལ་ཚོགས་ཆུང་གི་ངོས་ནས། ད་གཙོ་བོ་ད་ལྟ་ཁྱེད་གསུངས་པ་ནང་བཞིན་རེད། ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་གི་ད་གྲོངས་རྐྱེན་ད་དེའི་གཙོ་བོ་ད་རེད། དེ་ནས་ད་ཅིག་ཆབ་སྲིད་བཙོན་མ་གི་གནས་སྟངས་ད་མནར་གཅོད་གཏོང་སྟངས། དེ་ནས་ད་གི་ཆབ་སྲིད་བཙོན་མའི་གྲངས་ཀ་དེ་ཆི་མོ་ཟིག་ཡོད་ནི་ཡིན་ན། དེ་ནས་ད་དེ་སྔོན་མ་ད་རྒྱ་མིའི་སྐད་ཀྱི་སྟེང་ན་ལོ་ཧུ་ཏེན་ཟེར་གོ་ནོ་ལྕགས་ཀྱི་རྐུབ་བཀྱག་ལྕགས་ཀྱི་རྐུབ་བཀྱག་བཟོ་ནོ་དེ་རྐུབ་བཀྱག་དེའི་སྟེང་ནས་ཡིན་ན་ཡང་མནར་གཅོད་ད་རྣམ་པ་སྣ་ཚོགས་བྱེད་དགོས་ནོ། ད་དེ་རིགས་དེ་མཚུངས་གི་ད་དོན་ཚན་ཟིག་ཁ་ཤས་ཟིག་ཡར་རེད། ཚེས་པ་དེ་གང་གི་ཆུང་། རེད། 17་ཉི་མ་དེ་ལ་ད་ཡར་མཉམ་འབྲེལ་རྒྱལ་ཚོགས་གི་ད་མནར་གཅོད་འགོག་རྒོལ་ཚོགས་ཆུང་གི་རྒྱ་ནག་གི་ད་སྐུ་ཚབ་དེ་ཚོ་ལ་ད་ཡར་དྲི་བ་བཏང་ནི་རེད། རེད་རེད། ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་འདྲ་མོ་མཚོན་ན་ཕྱི་ལོ་2003་གི་ལོ་འཛིན་བཟུང་བྱས་ནས་ལོ་12་ལ་བཙོན་ཁང་ནང་ནས་བསྡད་ཡོད་པ་རེད། ད་ད་ལོ་ཕྱི་ཟླ་7་པའི་ཚེས་12་ལ་བཙོན་ཁང་ནང་ནས་གློ་བུར་དུ་འདས་གྲོངས་སུ་སོང་ནི་རེད། ད་རྒྱལ་སྤྱིའི་ཚོགས་པ་ཁག་གིས་ཡིན་ན་འདས་གྲོངས་སུ་སོང་དགོས་པ་དེ་གསལ་བཤད་ཡེད་དགོས་ཟིན། ད་ཐེངས་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆུང་འདིའི་ངོས་ནས་ར་རྒྱ་ནག་གཞུང་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་འདས་གྲོངས་ལ་འགྱུར་བའི་རྐྱེན་དེ་གསལ་བོ་གསལ་བཤད་ཡེད་དགོས་ཟིན་ནས་ཅིག་རེ་བ་བཏོན་ཡོད་ས་ཡིན་ན། རྒྱ་ནག་གཞུང་ནས་ལན་འདེབས་ཆི་ཟིག་ཡེད་ཐལ། ད་རྒྱ་ནག་གཞུང་གི་ད་དངོས་གནས་ན་དེ་ཚེས་པ་ག་ནས་ན་དེ་ལན་འདེབས་དེ་ན་ཅིག་ད་ཁ་གསལ་བོ་གཅིག་ག་ལན་འདེབས་གཅིག་ག་བྱས་ཡོད་མ་རེད། ཁ་གསལ་བོ་གཅིག་ག་བྱས་མ་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ན་ད་ཅིག་དམིགས་བསལ་ཁོང་གི་ད་ཅིག་གློ་བུར་སྙིང་གི་ན་ཚ་འདྲ་བོ་དེ་འདྲ་ཞིག་བྱུང་ནས་དེ་ནས་གྲོངས་པ་རེད། ཁོང་ཅིག་སྨན་བཅོས་ར་དེའི་སྟེང་ནས་ན་ཅིག་ཧ་ལས་པ་ག་དུས་ན་ཅིག་གོ་སྐབས་འདྲ་བོ་ད་སྤྲད་གི་ཡོད་ནི་རེད། དེ་ན་སྐུ་ཕུང་དེ་ཚོ་ན་ཅིག་ད་ཅིག་ང་ཚོའི་བོད་ཀྱི་སྲོལ་རྒྱུན་དང་བོད་ཀྱི་སྲོལ་རྒྱུན་གྱི་སྟེང་ནས་ཅིག་ནང་མི་དེ་ཚོ་རྩིས་སྤྲོད་ཅིག་གདོང་ཐ་ར་དེ་ཚོ་ན་ནང་མི་སྤྲད་ནི་རེད་ཟེར། ད་ང་ཚོའི་དངོས་ཡོད་གནས་སྟངས་དེ་ཚོ་ལ་འཁྱོག་བརྗོད་དེ་མོའི་བར་གི་ཅིག་ད་མངོན་སུམ་དུ་བསྙོན་འགྲོ་བཏང་ནས་དེ་འདྲའི་སྐད་ཆ་ལབ་སོང་། དེ་མ་གཏོགས་དམིགས་བསལ་གྱི་ཅིག་བར་གི་ད་ཅིག་དེ་ཐག་ཉེ་བོ་གི་ལན་དེ་བཏབ་མ་སོང་། ད་འདི་ལག་གི་ཕྱོགས་ཡིན་ན་དེ་མོ་ཟིག་རེད། རེད་རེད། ད་རྩ་བའི་ཆ་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མནར་གཅོད་ལ་འགོག་རྒོལ་ཆིངས་ཡིག་དེ་ལ་ཕྱི་ལོ་1986ལོ་རྒྱ་ནག་གི་ཡིན་ན་ར་མིང་རྟགས་བཀོད་ལས་དང་ལེན་ཡས་ཡོད་གི། ད་ཡིན་ན་ར་དོན་དག་ངོ་མ་སྒང་ནས་ད་རྒྱ་ནག་ནང་ན་བོད་ཙམ་མ་རེད། ཅིག་ཤིན་ཅང་དང་ཨ་ནི་རྒྱ་ནག་གི་དམངས་གཙོ་དོན་གཉེར་བ་དེ་འདྲའི་མང་པོ་ཅིག་ལ་ཅིག་མནར་གཅོད་གཏོང་དགོས་པ་ཟིག་ད་ཡོངས་གྲགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཁག་གི་བདེན་དཔང་ཡེད་གོ་ནི་རེད། ད་ཡིན་ན་རྒྱ་ནག་གཞུང་གི་དེ་བདེན་པ་མ་རེད། ང་ཚོས་མནར་གཅོད་གཏོང་གི་མེད་ཟེར་ད་ཙང་ཤུགས་ཆེན་པོ་ཞིག་བཤད་ཡོད་ས་རེད། ད་ཡིན་ན་དེ་གི་ནི་འདྲི་རྩད་བྱེད་མཁན་གྱི་ཚོགས་པ་གི་ཚོགས་ཆུང་གི་ཚོགས་མི་དེ་ཚོས་དེ་ལ་རྣམ་འགྱུར་ཅི་བསྟན་གི་འདུག་ད་དེ་འདྲ་ཞིག་རེད། ད་སྤྱིར་བཏང་གི་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་རྒྱ་ནག་ད་ཅང་གི་དེ་དམངས་གཙོ་དོན་གཉེར་ཚོགས་པ་རེད། ད་སྤྱིར་བཏང་གི་ད་ནི་རྩ་རླུང་སྒོམ་སྒྲུབ་པ་རེད། ད་དེ་མང་བོ་ད་སྡུག་སྦྱོང་མནར་གཅོད་མང་བོ་བཏང་ཡོད་རེད་བ། ད་ནི་ཨུ་གུར་རེད། ད་བོད་པ་རེད། གཙོ་བོ་སོག་པོ་རེད། ད་དེ་མི་མང་བོ་མང་བོ་ཟིག་མནར་གཅོད་དུ་བཏང་ཡིན། ད་ད་བཏང་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲི་བ་ཡིན་ན་ཅིག་ཚོར་བ་རྣོན་པོའི་སྒོ་ནས་དྲི་བ་བཏང་སོང་། ད་ཚེས་པ་17ཉི་མ་དེ་ལ་དྲི་བ་བཏང་ནི་རེད། ཁ་སང་དེ་ཡིན་ན་འདི་རྒྱ་ནག་གི་ལན་འདེབས་ཀྱི་ཉི་མ་དེ་ཡིན་ན་ར། འོ་ཚོ་ཉམས་ཞིབ་པ་དེ་ཚོ་དམིགས་བསལ་གྱི་ཡང་ཐད་ཀར་ཐད་ཀར་གྱི་དྲི་བ་བཏང་ནས་ཁྱེད་ཚོའི་དྲི་བ་དག་གཅིག་ག་བ་གི་གསལ་བོ་ཆགས་མ་སོང་། ཡང་བསྐྱར་བ་གི་དྲི་བ་དག་གསལ་བོ་གང་གི་ལན་འདེབས་དགོས་ཟེར། འོ་དེ་འདྲའི་བྱས་ནས་ཚོགས་གཙོ་གཙོས་པའི་བ་གི་ད་ཅིག་དེ་མནར་གཅོད་འགོག་རྒོལ་ཚོགས་ཆུང་གི་ཚོགས་གཙོ་བོ་ར། ད་ཅིག་ཁྱེད་རང་གི་དྲི་བ་དེ་སོ་ན་གསལ་བོ་གཅིག་ཆགས་མ་སོང་ཟེར་དེ་འདྲའི་གསུང་བཤད་གནང་སོང་། ཡིན་ན་གཅིག་གི་གཙོ་བོ་ཆི་ཟིག་སོང་ཟེར་ན། ད་ཅིག་ག་རེ་ལབ་དགོས་ནས་འདི་ད་བོད་ནང་ཆབ་སྲིད་བཙོན་པ་གཅིག་ཡོད་མ་རེད་ཟེར། བོད་ནང་འདི་བོད་ནང་གི་ཆབ་སྲིད་བཙོན་པའི་གྲངས་ཀ་དེ་གསལ་བོ་གཅིག་བཤད་མ་སོང་ཟེར། གྲངས་ཀ་དེ་ང་ཚོ་ལ་སྤྲད་མ་སོང་ཟེར། གྲངས་ཀ་དེ་ཡིན་ན་གཅིག་མིན་གཉིས་སྤྲད་དགོས་ཟེར། ཁྱེད་ཚོས་ད་གང་ལྟར་མ་སྤྲད་ནི་རེད། ད་སྤྲད་མ་ཐུབ་ནི་དོན་རྐྱེན་ཟིག་ཡོད་ནི་རེད། ད་སྤྲད་མ་འདོད་ནི་རེད། ད་ཆི་ཟིག་མ་སྤྲད་ནི་རེད་ཟེར། དེ་ཉམས་ཞིབ་པ་དེ་ཚོས་དེ་དུས་བ་གི་ཅིག་དྲི་བ་བ་གི་ཅིག་ཁ་ཚ་དགོས་གཏུག་གི་དྲི་བ་འགྲོ་བཏང་སོང་། དེ་ནས་ལྕགས་ཀྱི་རྐུབ་བཀྱག་དེ་སོ་ན་ཁོང་ཚོས་བ་གི་ད་ཅིག་དེའི་མནར་གཅོད་དེ་སོ་བ་ན་ཁོང་ཚོས་ད་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉམས་ཞིབ་བྱེད་དང་བྱེད་བཞིན་པ་ཡིན། ལྕགས་ཀྱི་རྐུབ་བཀྱག་དེ་སོ་བེད་སྤྱོད་བྱེད་རྒྱུ་དེ་ཧང་སང་བ་ག་འདྲ་བོ་དེ་གསལ་བོ་བྱེད་དགོས་ཟེར། འོ་ད་དེ་འདྲ་གི་སྟེང་ནས་ཡང་དེའི་ཉི་མ་དེ་རུ་ནས་ཉམས་ཞིབ་ཀྱི་པ་དེ་སུ་ཡིན་ན་ཧང་སང་བ་གི་བ་གི་ཚོར་བ་རྣོན་པོའི་སྒོ་ནས་དྲི་བ་བཏང་སོང་། རེད་རེད། ད་ལྟ་ཁྱེད་རང་གསུང་བ་ནང་བཞིན་གྱི་ད་རྒྱ་ནག་གཞུང་གི་ལན་འདེབས་བྱས་མ་སོང་ཟེར་གསུངས་སོང་། ད་རྒྱ་གར་རྡ་རམ་ས་ལ་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཞིབ་འཇུག་གི་སྙན་ཐོ་ཞིག་བཏོན་ཡོད་པ་ལྟར་ན། ཕྱི་ལོ་2008ཀྱི་ལོ་ནས་བཟུང་བོད་ནང་དུ་ཅིག་རྒྱ་ནག་གི་མནར་གཅོད་འོག་ནས་མི་30ལྷག་ཙམ་འདས་གྲོངས་སུ་གྱུར་ཡོད་པ་དང་། ད་ལྟའི་ཆ་ཡིན་ན། ཕྱི་ལོ་2014ལོའི་སྔོན་ནས་བཙོན་པ་ཡིན་ན་2110ཐམ་པ་ཡོད་གི་ཟེར་ནས། ད་ཅིག་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེ་གི་ཞིབ་འཇུག་སྙན་ཐོ་བཏོན་ཡོད་གི། ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གི་མནར་གཅོད་ཀྱི་སྒང་ནས་ཡིན་ན་གོ་རིམ་གཅིག་ཡིན་ན་ལྕགས་ཀྱི་རྐུབ་བཀྱག་གི་སྒང་བཞག་ཡ་ཟེར་ཡ་གི་མནར་གཅོད་ཅིག་འདུག་དེ་ངས་དྲན་གི་འདུག་ངས་ངོ་མ་ཁྱེད་རང་བཅར་འདྲི། ཁྱེད་རང་ང་དེ་གི་མནར་གཅོད་དེ་ཁྱེད་རང་སྒེར་ལ་དངོས་སུ་མནར་གཅོད་དེ་བྱུང་ཡོད་པ་རེད། ད་རྒྱ་ནག་གཞུང་གི་བཤད་བཞིན་ཡིན་ན་ལྕགས་ཀྱི་རྐུབ་བཀྱག་དེ་ཡིན་ན་ཅིག་བཙོན་པ་ལ་ཅིག་སྟབས་བདེ་བོ་དང་ཅིག་གཟུགས་པོ་ཆི་ཟེར་དགོས་ན། ཤ་ང་ཤི་ང་མི་ཡོང་བ་དང་སྟབས་བདེ་བོའི་ཆེད་དུ་དེ་མོ་ལན་འདེབས་ཟིག་ཡོད་གི་མོ། ཁྱེད་རང་དངོས་སུ་མྱོང་མྱོང་ཡིན་པའི་ཆ་ནས་ངོ་ནས་ལྕགས་ཀྱི་རྐུབ་བཀྱག་གི་སྒང་དེ་བ་མནར་གཅོད་དེ་ཆི་མོ་ཟིག་ངོས་འཛིན་དགོས་རེད། ད་ལྕགས་ཀྱི་རྐུབ་བཀྱག་དེ་ཁོང་ཚོས་དེ་ལན་དེ་འདྲ་ཟིག་བཏབ་སོང་། ལན་བཏབ་ནས་སྐབས་དེ་ལ་ད་ལྕགས་ཀྱི་རྐུབ་བཀྱག་དེ་ཚོ་བཙོན་མ་ཚོ་བདེ་འཇགས་ཀྱི་ཆེད་དུ་ང་ཚོས་ལྕགས་ཀྱི་རྐུབ་བཀྱག་དེ་བེད་སྤྱོད་བྱེད་ཀྱི་ཡོད་རེད་མ་གཏོགས་མནར་གཅོད་ཀྱི་ཆེད་དུ་བ་གི་རྩ་བ་ནས་བེད་སྤྱོད་བྱེད་ཀྱི་མེད་ཟེར། ཡིན་ན་ར་དེ་ད་ཅིག་ལྕགས་ཀྱི་རྐུབ་བཀྱག་དེ་སྟེང་འཇོག་གི་སྐབས་དེ་ལ་བཙོན་མ་དེ་སྐབས་ད་ཨོང་དོང་ཁ་བ་དེ་སྔས་མགོ་འགྲོ་དེ་འདྲ་ཟིག་འཇོག་གི་ཡོད་ཟེར། དེ་ཁོང་ཚོས་ལན་འདེབས་བྱས་སོང་ནི་རེད། ལན་འདེབས་བྱས་ནས་སྐབས་དེ་ལ། ད་དེ་ཚོགས་ར་དེའི་ནང་ན་ཡོད་ན་ཚང་མ་གི་གད་མོ་འགྲོ་ཞོར་དེ་འདྲ་བྱས་སོང་། དེ་ནས་རྒྱ་ནག་གི་གཞུང་ཚབ་པ་ཚོས་ད་ག་རེ་ལབ་སོང་ན་ཚོགས་ར་འདི་ལ་ཅིག་སྒྲིག་ལམ་ཡོད་རེད་ཟེར་འགྲོ། ད་ཅིག་རྣམ་འགྱུར་མ་ལོག་པ་འགྲོ་དེ་འདྲ་བསྟན་སོང་། དེ་མོ་གི་བ་གི་ཅིག་ད་ང་ཚོ་ཅིག་སེམས་མ་ཤོར་བ་འགྲོ་དེ་འདྲ་ཟིག་ཁོང་ཚོས་ལན་འདེབས་དེ་འདྲ་གནང་གི་འདུག་ད་ང་རང་འདྲ་མཚོན་ཁྱེར་སོང་ན་ཟླ་བ་གཅིག་དང་ཉི་མ་21གི་ཉིན་མཚན་གཉིས་ཆ་ལ་དེའི་སྟེང་ལ་ཅིག་བཞག་ནས། ད་སྤྱིར་བཏང་གི་ད་རྐུབ་བཀྱག་དེ་དང་འབྲལ་མེད་འགྲོ་བྱས་ནས་ཟླ་བ་34་35ཙམ་བཞག་ནི་རེད། ཡིན་ན་ར་མནར་གཅོད་ཏག་ཏག་བཏང་ནས་རྡུང་རྡེག་མནར་གཅོད་ཏག་ཏག་བྱས་ནས་ཟླ་བ་གཅིག་དང་ཉི་མ་21ག་མནའ་མ་བཏགས་ར་དེ་རྐུབ་བཀྱག་དེ་ལ་བྱེད་ལས་ཏག་ཏག་ལ་བརྟེན་ནས་མནར་གཅོད་བཏང་བ་རེད། ད་ཁོང་ཚོས་འདི་བ་གི་འདི་འདྲའི་ཟིག་བྱས། རྒྱལ་ཁབ་འདི་འདྲའི་ཆེན་པོ་ཟིག་གི་འདི་འདྲའི་གི་སྐྱག་རྫུན་འདི་འདྲའི་འཛམ་བུ་གླིང་གི་སྟེང་ལ་འདི་འདྲའི་མགོ་སྐོར་གཏོང་ཡ་འདྲ་འདི་འདྲའི་ད་བྱེད་ཀྱི་མ་རེད་འགྲོ་བསམ་སོང་། ངའི་ངོས་ནས་ཅིག་ང་རང་གི་ངོས་ནས་ན་དེ་གི་ད་ཅིག་ང་ཚོ་ད་རྒྱ་ནག་གི་བརྙན་འཕྲིན་དག་ལ་བརྒྱུད་ལམ་སོ་སོ་ནས་ད་འདི་འདྲའི་སྐྱག་རྫུན་ག་དུས་ན་ལབ་གོ་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆ་ཟིག་ལ་ཡོང་འདི་འདྲའི་གི་སྐྱག་རྫུན་ད་བ་གི་གཞི་མེད་གི་བ་གི་དེ་མོ་གི་སྐྱག་རྫུན་ད་ལབ་རྒྱུ་མ་རེད་བསམ་ནས་ང་ངོས་ནས་ཅིག་ཧང་འགྲོ་སང་སོང་། ད་མ་གཏོགས་དམིགས་བསལ་གི་ད་ཅིག་རྒྱ་མིའི་སྐད་ཆ་དེ་ལ་འཛིན་ཡག་ཅིག་མེད་གི་དེ་མོ་ཟིག་རེད་ལ། རེད་རེད། ད་ཁྱེད་རང་ཡིན་ན་དངོས་སུ་ད་གི་ཚོགས་འདུ་དེ་ཞུགས་གི་ད་བཏང་ཡས། ད་མནར་གཅོད་མྱོང་མྱོང་གི་མྱི་གསོན་པོ་ཅིག་ཡོད་ངས་བདེན་དཔང་ཡེད་གོ་ནི་མོ། ད་ཁྱེད་རང་ག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཞིབ་འཇུག་ཡས་ནས་ཕུལ་ནོ་སྙན་ཐོ་དེ་ཡིན་ན་ཁྱེད་རང་གི་མིང་དང་ཁྱེད་རང་གི་ཅིག་མནར་གཅོད་མྱོང་ཡག་གི་རྒྱུ་མཚན་དེ་བཀོད་ཤག་ཁྱེད་རང་རང་གི་ཚོགས་ཐོག་ཏུ་ནས་ཡང་མནར་གཅོད་མྱོང་བའི་བརྒྱུད་རིམ་དེ་ཅིག་ངོ་སྤྲོད་དང་གསལ་བཤད་བྱེད་གོ་སྐབས་བྱུང་ཡོད་ནི་ཡོད་ནི་མ་རེད། གོང་ད་འདི་རེད། གོ་སྐབས་བྱུང་སོང་། སྔོན་མ་འདི་ད་འདི་གང་གི་ཆུང་གི། ཨོ་16་གི་ཉི་མ་དེ་ལ་ང་ཚོས་ད་མནར་གཅོད་འགོག་རྒོལ་ཚན་ཆུང་ཟེར་དགོས་ར། ད་སང་གི་ད་ཉམས་ཞིབ་པ་ཁ་ཤས་དང་སྐོང་ཚོགས་བྱས་ནས། ད་དེ་ཡི་ཚོགས་འདུ་གཉིས་ཀྱི་སྟེང་ལ་མཉམ་ཞུགས་འགྲོ་བྱས་ནས། དེའི་སྟེང་ལ་ཡང་ང་རང་གི་གནས་སྟངས་དང་། དེ་ནས་བོད་ཀྱི་གནས་སྟངས་དང་། ཆབ་སྲིད་བཙོན་པ་སོ་སོའི་གནས་སྟངས་དང་ངས་ཁ་གསལ་བོའི་སྒོ་ནས་འགྲེལ་བརྗོད་བྱེད་རྒྱུ་རག་སོང་ལ། རེད་རེད། ད་དྲི་བ་ཐ་མ་དེ་ཡིན་ན། ད་ཁྱེད་རང་ཡིན་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུའི་སྒང་ཞིག་མནར་གཅོད་ཀྱི་སྐོར་དང་། ད་བོད་ནང་གི་དཀའ་ངལ་དེ་ཡང་སྙན་སེང་ཞུ་ཡ་གོ་སྐབས་ཅིག་རག་རེད། ད་བོད་ནང་གི་བོད་པ་མང་པོ་ཅིག་གི་ཕྱི་ལོགས་འབྲེལ་བ་བྱེད་དུས་ང་ཚོ་དཀའ་ངལ་དང་སྡུག་བསྔལ་དེ་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་རོགས་བྱེད་ཟེར་ནས་མང་ང་ཟིག་འབོད་སྐུལ་སྐོར་ནི། ད་ཁྱེད་རང་ཡིན་ན་དངོས་སུ་དེ་ཞུ་ཡ་གི་གོ་སྐབས་ཅིག་རག་སོང་ནི་རེད། ཁྱེད་རང་བོད་ནང་འོ་ཁྲི་ཐ་ཚོ་ར་ད་མཉམ་འབྲེལ་རྒྱལ་ཚོགས་འདི་གི་གནས་ཚུལ་དེ་གོ་སྤྲོད་བྱེད་དགོས་གི་འདི་བཤད་རྒྱུ་གལ་ཆེན་པོ་ཟེར་ནས་དགོངས་ཡོད་ཀྱི་རེད། ད་ཚང་ཁྱོད་རང་སྐུ་དངོས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ཞིག་གིས་ད་བོད་ནང་གི་གནས་སྟངས་དང་བོད་ནང་ལ་ཅིག་རྒྱ་ནག་གཞུང་གི་མནར་གཅོད་གཏོང་གོ་ནོ་འདི་ཅིག་ཞུ་ཡ་གོ་སྐབས་རག་མ་ཚད། རྒྱ་ནག་གཞུང་ལ་ཧ་ར་འདྲི་རྩད་བྱེད་ཡ་གི་གོ་སྐབས་ཅིག་རག་ད་ཚོ་ཁྱེད་རང་ང་ཅིག་ཚོར་བ་འདྲ་མོ་ཆི་མོ་ཟིག་བྱུང་སོང་། ད་གཙོ་བོ་དེ་འདྲ་ཞིག་རེད། ད་ཅིག་སྤྱིར་ན་བོད་ནང་ལོགས་དེ་ཁྱེད་རང་གསུངས་པ་ནང་བཞིན་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཚོགས་འདུ་འགྲོ་བ་མིའི་ཐོབ་ཐང་ན་ཆོག་གི། ཕྱོགས་གང་གི་ཆ་ནས་ན་ད་ཇི་ནི་ཝ་ད་ཨ་རི་ནིའུ་ཡོག་འདི་ན་མཉམ་འབྲེལ་རྒྱལ་ཚོགས་ཐེངས་42་ན་ཚོགས་འདུ་ཚོགས་གོ་ཟིག་དེ། ད་ར་ན་གི་རི་སང་སང་ད་མྱིག་གི་རིག་རིག་ད་ལི་དེ་ལྟ་རྒྱུ་ད་ཉན་རྒྱུ། དེ་ནས་ཅིག་བ་གི་མྱི་དང་མྱི་བརྒྱུད་ནས་ན་རང་རང་གི་ད་ཅིག་དཀའ་སྡུག་མང་བོ་ཟིག་བོད་ནང་གི་གནས་སྟངས་དེ་ཡར་མཉམ་འབྲེལ་རྒྱལ་ཚོགས་ཐོག་ལ་ད་ཅིག་འཇོག་ཐུབ་ན་བསམ་ནས་དེ་མོ་གི་ད་རེ་བ་ཟིག་ཆེན་པོ་བཟོ་ནི་རེད། ད་ཐེངས་ད་རང་ཉིད་དངོས་སུ་དཀའ་ལས་ད་ཅིག་དེ་མོ་གི་ཀྱག་ཀྱོག་གི་ལམ་ཁ་མང་པོ་ཟིག་བརྒྱུད་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྟེང་ལ་སོང་ནས་བོད་དོན་གྱི་བདེན་པའི་ཞུ་གཏུག་འདི་འདྲའི་གི་གོ་སྐབས་རག་རྒྱུ་དེ་ད་ང་ཚོས་ད་ཅིག་དངོས་གནས་ན་ཅིག་རང་ཉིད་ཀྱི་ད་རྐང་པའི་མགོ་ནས་ཤུགས་བརྒྱབ་ནས་ཅིག་ཧྲ་ལ་འགྲོ་ཡིན་ན་ཅིག་ང་ཚོ་ལ་ཅིག་བ་གི་ཆི་ཟིག་གོ་ནི་ད་ཅིག་རྒྱལ་ཁ་ཟིག་ད་ང་ཚོ་ལ་འདི་འདྲའི་གི་ཅིག་གོ་སྐབས་ཟིག་ཡོད་ནོ་འདི་ད་ང་ཚོས་ད་ཅིག་བདེན་པ་འདི་ལ་མཐའ་གཅིག་ཏུ་བ་གི་རྒྱལ་ཁ་ཡོད་གི་བསམ་གྱི་དེ་འདྲའི་གི་ད་རང་ང་རང་ཉིད་ལ་ཚོར་བ་སྐྱེས་སོང་། ལགས་སོ། བཀའ་དྲིན་ཆེ། ད་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་སུད་སི་ནས་བོད་ཀྱི་ཆབ་སྲིད་བཙོན་པ་ཟུར་པ་མགོ་ལོག་འཇིགས་མེད་ཀྱིས་སི་ཀེབ་བརྒྱུད་ནས་ད་ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་རྒྱ་ནག་གཞུང་ལ་ཅིག་མནར་གཅོད་སྐོར་ལ་འདྲི་རྩད་བྱས་པའི་ཚོགས་འདུ་དེའི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། རྣམ་པ་ཚོས་ལས་རིམ་འདི་བལྟས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། མགོ་ལོག་འཇིགས་མེད་ལགས་དང་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་རྣམ་པ་གཉིས་ཐུགས་རྗེ་ཆེ། གཤམ་ལ་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལེ་ཚན་དེའི་ནང་ལ་ཚེ་དབང་ལྷ་མོ་ལགས་ཀྱིས་བཏང་གནང་བའི་རང་འདུན་པའི་གླུ་ཞེས་པ་དེ་གཟིགས་འབུལ་ཞུས་གྲུབ་པའི་རྗེས་ལ་དེ་རིང་གི་བརྙན་འཕྲིན་ལེ་ཚན་དེ་ད་ག་མཚམས་འཇོག་ཞུ་གི་ཡིན། ང་ཚོའི་ལེ་ཚན་གཟིགས་མཁན་ཡོངས་ལ་སླར་ཡང་ཐུགས་རྗེ་ཆེ་ཞུ་གི་ཡིན།